རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་ལོན་ཌོན་དུ་བཞུགས་མཁན་བོད་པའི་གློག་བརྙན་འཁྲབ་ཁྲིད་པ་བསོད་ནམས་ཨ་ཅག་ཚང་ལགས་ཡིན། ཁོང་ནས་ད་བར་བོད་པའི་གློག་བརྙན་ཁག་བཞི་ཙམ་བཟོས་ཡོད་པ། བོད་ཆུང་ཚན་པ་དང་པོ་དང་གཉིས་པ། དྲན་གསོ། གཞན་ཡང་ཉེ་བའི་ཆར་རྒྱ་གར་ལྡེ་ར་ལྡུན་ཁུལ་དུ་རྡོ་རྗེ་ཚེ་རིང་ལགས་ཀྱིས་བོད་ཀྱི་རྩ་དོན་ཆེད་སྐུ་ལུས་མེར་སྲེག་བཏང་གནང་བའི་དངོས་སུ་བྱུང་བའི་གློག་བརྙན་ཞིག་བཟོས་ཡོད་པ་རེད། ཨ་ནི་བསོད་ནམས་ལགས། དེ་ང་ཚོ་ལས་རིམ་ནང་ཕེབས་པ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་བསོད་ནམས་ལགས། ད་ཐོག་མར་ཁྱེད་རང་གི་མི་ཚེ་གི་ལོ་རྒྱུས་སྙིང་བསྡུས་གསུང་གནང་རོགས་གནང་། ང་ད་ལོན་ཌོན་སླེབས་ནས་ལོ་16་17་ཆགས་སོང་། དེ་རིང་ཉི་མ་ཊི་ཤི་བི་ཡིན། དེ་འཛིན་གྲྭ་12་ཐབས་ཆག་ཅིག་ཁུངས་འཁྱོལ། དེ་ལོན་ཌོན་ལ་འདུག་བྱེད་དུས་ག་ལ་སྔོན་མ་ཕི་ལིམ་ནང་ལ་ལས་ཀ་འདྲ་བོ་ཏིས་བྱས། ཨེག་སི་ཊ་ར་འདྲ་བོ་དེ་འདྲ་སྐབས་དུ་དེ་ནས་མི་གིས་ཀེམ་ར་ག་འདྲས་མུབ་བྱེད་སྟངས་དང་དེ་ཚོ་ཏིས་ཧ་གོ་ནས། དེ་ནས་ཞོར་དེ་ད་ང་རང་ཉི་མ་ཅིག་བསམ་བློ་འཁོར་ནས་ཅིག་བཟོ་དགོས་འདུག་བསམ་སོང་། གང་ཡིན་ཟེར་ན། ངས་བོད་པའི་ལྟད་མོ་མང་པོ་བལྟ་ཡོད། སྔོན་མ་དེ་ལས་རྒྱ་གར་ནས་ཉོས་ནས་བལྟ་འདུག་ག་ན། མང་ཆེ་ཅིག་བོད་པའི་ཡང་ན་སྲིད་དོན་ཤུགས་ཆེ་ཡི་དྲང་ངེས་འདྲ་བོ། ཡང་ན་ཅིག་ཆོས་སྐོར་ལ་ཡིན་ངེས་འདྲ་བོ་བྱས། ད་སྤྱིར་བཏང་གི་ང་ཚོ་གི་མར་ཀེཊ་འདི་བའི་རྟག་པ་ཅིག་ཕྱི་ལོགས་ལ་ཅིག་ཞེ་དྲག་ཅིག་སྙོབ་ཡ་ཐབས་ཤེས་མ་བཏང་ངེས་འདྲ་བོ་ཅིག་མཐོང་སོང་། བྱས་ཙང་ངེད་ཀྱིས་ཕི་ལིམ་གང་ཚང་དབྱིན་ཇི་ནང་བཟོས། དེ་ག་ལ་བོད་པའི་གི་སྲིད་དོན་དང་ལོ་རྒྱུས་ཞེ་དྲག་མ་བསྟན་པ་བྱས། རིག་གཞུང་འདི་བཏོན་ནས། ད་དཔེར་ན་བོད་པའི་ཆང་ས་ལ་རྒྱུ་མཚན་ག་རེ་ཡོད་མེད་དང་དེ་འདྲའི་བཏོན་ནས། དེ་འདྲ་ཅིག་དེ་འདྲ་བྱས་ནས་བཟོས་འདུག་བ། དེ་དབྱིན་ཇི་གི་འདི་ཚོ་དགའ་བོ་བྱས་སོང་། བསོད་ནམས་ལགས། ད་ལྟ་འདས་པའི་ནང་ལོགས་ལ་ད་གློག་བརྙན་ཁག་བཞི་བཟོས་ཡོད་རེད་པ་ལགས། དེ་ཚོ་གཅིག་གི་འགྲེལ་བཤད་སྦིག་སྦིག་ཅིག་རེ་རེ་སྐྱོན་དང་། གློག་བརྙན་ག་རེ་ག་རེ་བཟོས་གནང་ཡིན་པ། དང་པོ་Little Tibet་ལབ་ཡ་དེ། ང་ཚོ་བོད་པ་བཙན་བྱོལ་ནང་ཡོད་མཁན་ཅིག་གིས་བོད་ལ་འགྲོ་མི་ཆོག་པ་བྱས། ད་བོད་འདྲ་བོ་ཅིག་མཐོང་འདོད་ཡོད་པ་བྱས། ད་བོད་འདྲ་བོ་ཅིག་ཉུག་ན་བོད་ཕྱི་ལོགས་ལ་ག་བ་འདུག་ད་ཡང་སྒྲུང་འདི་ང་ག་ལ་བེས་འདྲ་བོ་བྱས་ཡོད་རེད། ཡིན་ན་ཡང་འདི་གི་བོད་པའི་ཚང་མ་གི་ད་ལྟ་བཙན་བྱོལ་ནང་ཡོད་མཁན་གྱི་ད་འདི་གནས་སྟངས་འདི་སྟོན་དགོས་རེད་བ། འདི་ཆེད་དུ་ང་ལ་དྭགས་ལ་དང་པོ་འདི་བཟོས་པ་ཡིན། གཉིས་པ་འདི་བོད་པ་ཅིག་རྒྱ་མི་གི་ད་བི་ཟ་ལ་ལག་ཁྱེར་མ་ཞུས་ནས། ཡིག་ཆ་མེད་ནས་ང་བོད་ཀྱི་ཐག་ཉེ་ལས་འགྲོ་ཐུབ་ཏུ་བལྟ་ནས། ང་སྔོན་མ་གློ་ཆུ་མིག་བརྒྱ་རྩ་མུ་སི་ཐང་ནས་དེ་བྱས་ནས་ས་མཚམས་བར་དུ་དེ་འདྲ་ཞིག་འགྲོ་ཡིན། ག་ཚོད་བར་དུ་འགྲོ་ཐུབ་ཏུ་ཚད་དེ་རོ། དྲན་གསོ་ལབ་ཡ་དེ་ངས་ལོ་རྒན་གོག་23ཅིག་བལ་ཡུལ་ནས་ཁོང་ཚོ་བོད་རང་བཙན་མ་ཤོར་སྔོན་ལ་ག་འདྲ་ཡོད་མེད་དང་། རྒྱ་མི་སླེབས་ནས་ག་འདྲ་ཕྱིན་སོང་དང་། བཙན་བྱོལ་ལ་གྲོས་བསྡུར་ག་འདྲ་བྱུང་སོང་། ད་དེ་འདྲ་མི་ཚེ་ཅིག་ངས་མི་23ཅིག་ཡ་མདོར་བསྡུས་བཟོས་ནས་ངས་ཀྱི་དེ་བཟོས་པ་ཡིན། དེ་བྱས། དེ་བཞི་པ་དེ་ད་ཨ་མའི་བུ་རེད། དེ་ནི་ཁྱེད་རྣམ་པ་ཚང་མ་ཧ་གོ་གི་ཡོད་ཀྱི་རེད། ད་ལྟ་རྡོ་རྗེ་ཚེ་རིང་གིས་རང་ལུས་མེར་སྲེག་བྱས་དེ་སྐོར་རེད། ང་རང་བསམ་ཚུལ་ལ་ཅིག་ད་ད་ནི་ང་ཚོ་མི་མང་པོ་ཞིག་འཕྲོ་བརླག་འགྲོ་གི་འདུག་དེ་མ་བྱེད་ཡས་ཆེད་དུ། ད་ལྟ་སྤྱིར་བཏང་བོད་ནས་བྱུང་བ་འདྲ་བྱས་ན། བོད་ནང་ལོགས་གར་ད་ལྟ་པར་དེ་ཚོ་ཡོང་ན་དཔེར་ན་སྐར་ཆ་1་སྐར་ཆ་2་སྐར་མ་2་ཟིག་མ་གཏོགས་སླེབས་མི་འདུག་དེ་ནས་ནང་མི་ག་རེ་བྱེད་ཀྱི་ཡོད་དང་ཁོང་ཚོའི་གྲོགས་པོ་དང་སྤུན་ཀྱག་དང་དེ་ཚོ་ག་རེ་བྱེད་ཀྱི་ཡོད་མེད་ཐུག་མི་འདུག་ད་ལྟ་དེ་རྒྱ་གར་ལ་བྱུང་ཆོག་དེ། དེ་ནས་ནང་མི་དང་ཚང་མ་སྟོན་འདུག་ག་ལ། དེ་ནས་ལྟ་ཕྱོགས་གཞན་པ་གཉིས་ཐོག་ནས་ལྟ་འདུག་ག་ལ། ངེད་ཀྱིས་ཏིས་ཅིག་ཙམ་མི་དེ་ཚོ་མ་བྱེད་ཡས་ཀྱི་རེ་བ་བྱེད་དང་ངེད་ཀྱིས་ད་ཕྱོགས་གཞན་པ་ཅིག་ལྟ་ནས་དེ་འདྲ་ཅིག་བཟོས་ཡིན། ལགས་སོ། ཨ་ནི་རྡོ་རྗེ་ཚེ་རིང་ལགས་གང་ད་ལྟ་ཁྱེད་རང་གློག་བརྙན་བཟོས་གནང་དུས་ཙམ་ནས་ད་ཁྱོད་རང་ད་འདི་ས་ཆ་ཐག་རིང་པོ་ཅིག་ལ་ཕར་འགྲོ་གི་ཡོད་རེད། རྒྱ་གར་ལ་ཁྱེད་རང་བཞུགས་ས་འདི་ལོན་ཌོན་བཞུགས་ཀྱི་ཡོད་རེད། འདི་གི་དཔལ་འབྱོར་གྱི་ཅིག་ག་རེ་གནང་ཡིན་ན་ཅིག་བསྡུ་རུབ་གནང་ཡིན་ད་སོ། འདི་ཧོབ་ཏ་མེད་པ་བྱུང་བའི་སྐབས་ལ་ད་དང་པོ་དེ་ལ་དཔལ་འབྱོར་འདི་ཚོ་ད་དང་པོ་དྲན་ཁོ་རང་མ་སོང་དངོས་གནས། དང་པོ་ཁོ་རང་ཕ་དེ་ལ་ཁོ་ཚོ་ལ་དགོངས་པ་ཞུ་ཡས་དང་དེ་འདྲའི་སྐོར་ལ་དུས་ཚོད་ཞེ་པོ་ཅིག་འགོར་སོང་། ལགས་རེད་རེད། དེ་དེ་རག་ཚར་དུས་དགོངས་པ་དེ་ཚོ་རག་ཚར་དུས་ག་ལ་ད་ང་རང་ཅིག་ལས་ཀ་ད་ལྟ་ཕི་ལིམ་མེན་པ་ཆ་ང་རང་ལས་ཀ་གཟའ་ཟླ་བ་ནས་པ་སངས་བར་དུ་ང་རང་ལས་ཀ་བྱེད་ཀྱི་ཡོད། ལས་ཁུངས་ཅིག་ནང་། དེ་ལས་ཀ་བྱེད་དུས་ང་རང་གླ་ཆ་འདྲ་བྱས་ཕོགས་འདྲ་བྱས་ཡོད་དུས་ཁོ་རང་དེ་གས་བྱས། དེ་ནས་ICT, International Campaign for Tibet, ད་ལྟ་ཧོ་ལན་བྱམས་པ་ལགས་ལ་ཁ་པར་ཞིག་བཏང་ཡང་སྐུ་མཁྱེན་ང་དེ་འདྲ་བཟོ་ཡ་ཡིན། སྐུ་མཁྱེན་ང་དངུལ་ཅིག་རོགས་པ་བྱེད་རོགས་བྱེད་ལབ་ཡིན། དེ་བྱམས་པ་ལགས་ཀྱིས་འགྲིག་གི་རེད། ཁྱོད་རང་བསམ་བློ་བཏང་སྟངས་དེ་མ་འདྲ་རེད་ཤག་ང་ཚོ་རྒྱབ་སྐྱོར་བྱེད་དང་བྱེད་གསུངས་སོང་། སྔོན་མ་ངའི་ལྟད་མོ་འདི་ཚོ་ལ་ད་ལྟ་ICT་གིས་རྒྱབ་སྐྱོར་བྱས་སོང་། གང་ཟེར་ཁོ་རང་ཚོ་བལྟས་ཡོད་རེད། བལྟས་ཚར་བའི་སྐབས་ལ་དེ་ནས་ཡག་པོ་མཐོང་འདུག་ག་ལ་རྒྱབ་སྐྱོར་བྱས་སོང་། ལགས་རེད། རྒྱབ་སྐྱོར་བྱས་ནས་ད་ཁོ་ཚོ་གིས་སྔ་འདོན་ཅིག་ལ་དེ་དངུལ་ཆུང་ཆུང་ཅིག་སྤྲད་ནས་འདི་གི་སྟེང་ནས་འགྲོ་ཡིན། དེ་ནས་ད་རྗེས་ནས་crowd funding ལབ་ཡོད་རོ། མི་མང་གི་ཞལ་འདེབས་འདྲ་བོ་བྱས་ནས་ད་དེ་འདྲ་ཅིག་མ་གཏོགས་གཞན་པ་ད་ལྟ་བུ་ལོན་ད་ཡོད། ང་རང་ད་སྦ་ཁུག་ལས་ཀ་ནས་སྤྲད་བསྡད་ཡོད། ད་ཟླ་བ་ཟླ་བ་ཅིག་ལགས་རེད་རེད་རེད། ཨོ། ལགས་རེད། ཨ་འདི་ད་ལྟ་འདི་ད་ལྟ་ཁྱོད་རང་གི་གློག་བརྙན་གསར་པ་ད་ལྟ་ཨ་མའི་བུ་འདི་ངེད་ཀྱིས་ལྟ་རྒྱུ་བྱུང་། འདི་དངོས་གནས་པར་རྒྱག་སྟངས་རེད། ད་ནང་བཞིན་འདིའི་ནང་ལོགས་དམིགས་བསལ་གྱི་སྐད་ད་ལྟ་སྒྲ་འཇུག་སྟངས་འདི་ཚོ་ཧ་ལས་པ་ཡག་པོ་ཞིག་འདུག་ཨ་ནི་དེ་ལ་ཁྱེད་རང་ལ་པར་རྒྱག་རོགས་ཅིག་ཆ་རོགས་དེ་འདྲ་གས་ཡོད་ན་ཡང་ཁྱོད་རང་གི་ཁ་སང་སྐྱོན་པ་དེ་འདྲ་ཡིན་ན། ང་པར་རྒྱག་འགྲོ་འདུག་ཁོ་རང་ཚོ་སློབ་གྲྭ་གི་ག་རེ་གསུངས་སོང་ལབ་ན། ལོ་དེ་འདྲ་ ཕྱི་རྒྱལ་མི་ཁྲིད་མ་ཡོང་རོགས་བྱེད་ལབ། གང་ཡིན་ཟེར་ན་དེ་དུས་ག་ལ་ཁོང་ཚོ་ཚང་མ་སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག་གང་ཡིན་ཟེར་ན་ང་ཚོས་ཀྱི་དཔེར་ན་ཕྱི་རྒྱལ་ཅིག་ཁྲིད་ནས་པར་རྒྱག་ག་འགྲོ་བ་འདྲ་བྱས་ན་སྤུ་གུ་འདི་ཚོ་འདི་བསམ་འགྲོ་གི་རེད་བསམ་ནས་ག་ལབ་དགོས་རེད། ད་འདི་བྱས་པ་ཡིན་ན་ཕྱི་རྒྱལ་ནས་ལྟད་མོ་བཟོ་བ་ཡོང་གི་འདུག་ལབ་ནས་སེམས་ཤུགས་འཕར་འགྲོ་གི་རེད་བསམ་ནས་ཁོ་ཚོས་ཕྱི་ལོགས་མི་ཁྲིད་མ་ཡོང་རོགས་བྱེད་ལབ། ད་འདི་མེད་དུས་ག་ལ། རྡ་རམ་ས་ནས་བོད་གཞུང་ལས་བྱེད་ད་ལྟ་ཕན་ལྡན་ལབ་མཁན་ཅིག་ཁོ་རང་ཚུར་ཅིག་ང་འབྲེལ་བ་བྱས་ནས་ངས་ཁྱོད་འགྲོ་རོགས་བྱེད་ཀྱི་ངས་ཀྱི་གླ་ཆ་དང་སྤྲད་དགོས་དེ་འདྲ་ལབ་དུས་ག་ལ་ཁོ་རང་གིས་ཡིན་དང་ཡིན་ལབ་ནས་སླེབས་སོང་། ད་ཡིན་ནའི་ངས་ཀྱི་ག་འདྲས་རྒྱབ་དགོས་མེད་ཁོ་ལབ་དུས་ཁོས་ཀྱི་དེ་འདྲས་རྒྱབ་འགྲོ་གི་རེད་བ། ལགས་རེད། བྱེད་དུས་ག་ལ་ད་ཅིག་དམིགས་བསལ་ང་ཚོ་བསླབ་མཁན་ང་ཡིན་ནའི་སློབ་གྲྭ་གི་འགྲོ་ཡོད་མ་རེད། ལགས་ལགས། ཨ་ནི་རྣམ་པ་ཚོ་ད་དེ་པར་དེ་བསྐྱོན་པའི་སྒང་ལ་ཡ་ཅིག་སློབ་ཕྲུག་ཚོའི་ནང་ལོགས་ལ་ཅིག་ཚོར་བ་རུ་ཞིག་ག་འདྲ་ཞིག་འདུག་ཁོ་རང་ཚོ་ནམ་རྒྱུན་ད་རྒྱུན་དུ་ནས་ད་དེ་འཛིན་གྲྭ་མཉམ་དུ་ཕྱིན་རྩེད་མོ་མཉམ་དུ་རྩེ་གི་ཨ་ནི་རོགས་པ་ཅིག་གི་དེ་འདྲའི་གི་བེད་ད་ག་ས་ལམ་ཅིག་ཞུགས་དུས་ཙམ་པ་ད་སྤུ་གུ་ཚོའི་ངོས་ནས་ལའང་། ང་ཚོ་གི་ད་ལྟ་ཁྱོད་རང་གཟིགས་ཡོད་ཀྱི་རེད། ང་ཚོ་གི་ཁོ་རང་གི་best friend་གཅིག་པུ་ཞིག་ཐུག་ནས། གྲོགས་པོ་ཡག་ཤོས་ཐུག་ནས་ཁོ་རང་ཟུར་ལ་ཁྲིད་ནས་ཁོ་རང་ལ་འགྲེལ་བཤད་བརྒྱབ་ནས་པར་བརྒྱབ་ནས་མ་གཏོགས་གཞན་པ་སུ་གཅིག་ལ་ལབ་ཡོད་མ་རེད། ང་ཚོ་ག་ནས་གང་ཟེར་འདི་ལབ་པ་འདྲ་བྱས་ན་དེ་ནས་ཁོང་ཚོ་ཧ་གོ་འགྲོ་གི་རེད། ལགས་རེད་ལགས་རེད། དེ་བྱེད་དུས་ང་ཚོ་ད་དེ་ག་ཞིག་ཕྱི་ལོགས་ནས་ད་རྡ་རམ་ས་ནས་ཅིག་སློབ་གྲྭ་པར་རྒྱག་ག་ཡོང་བ་འདྲ་བོ་ཅིག་མ་གཏོགས་རེད་རེད། ཞོགས་ཀའི་མཛད་སྒོ་འདྲ་བོ་དེ་ཚོ་པར་འདྲ་བོ་བརྒྱབ། དེ་ད་ལྟ་དགེ་རྒན་གྱི་interview་དང་principal interview་དེ་ཚོ་ཁོ་རང་ཚོ་ལས་ཁུངས་ནང་བྱེད། ལགས་རེད་ལགས་རེད། འདུག་བྱེད་དུས་མ་ཚང་མ་གསང་བ་འགལ་རེད། ལགས་སེ། དེ་འདྲའི་ང་ཚོ་སྤུ་གུ་ལ་འདི་བསམ་བློ་འཁྱེར་སྟངས་དང་དེ་ཚོ་སྐོར་ལ་ང་ཚོ་སྐད་ཆ་བཤད་ན་ང་གས་དེ་འདྲའི་ལྟ་བ་དམིགས་ཡུལ་མེད། གང་ཟེར་ན་འདི་གོ་ནོར་ཐེབས་འགྲོ་ས་རེད་བསམ་སོང་། ཡང་ཅིག་ལགས་རེད། དེ་བྱས་ནས་ང་དམིགས་བསལ་ངས་སྐད་ཆ་བཤད་མེད། སུ་གཅིག་ལ་སྐད་ཆ་བཤད་མེད། ང་ཚོ་སུ་ཡིན་ཧ་གོ་གི་ཡོད་ཀྱི་མ་རེད་ཁོང་ཚོས། ལགས་རེད། ད་ལྟ་ཁྱོད་རང་གི་གློག་བརྙན་གསར་པ་ད་ལྟ་ཨ་མའི་བུ་འདི་ད་སྤྱིར་བཏང་ཁྱེད་རང་ད་འདས་པའི་གློག་བརྙན་མང་པོ་ཅིག་ད་ལྟ་འདི་བཟོས་གནང་རྒྱུ་མང་ཆེ་ཅིག་དེ་དམིགས་ཡུལ་གཏད་ས་འདི་བོད་པ་མ་ཡིན་པའི་ཅིག་གཟིགས་མོ་བ་ཚོ་རེད་འདུག་བ་ལ། ད་ལྟ་ཨ་མའི་བུ་འདི་ཅིག་བོད་པ་མ་ཡིན་པའི་ཅིག་མི་རིགས་ཅིག་ཐོག་གཟིགས་དུས་ཙ་ནས་ཁོང་ཚོའི་ཅིག་ཚོར་སྣང་ལ་ག་འདྲ་ཞིག་འདུག་ཅིག་ཁོང་ཚོ་གི་སྔོན་མ་མི་ང་ལ་དབྱིན་ཇི་མང་པོས་ལབ་སོང་། དེ་དཔེ་མ་སྲིད་པའི་ག་ལབ་དགོས་རེད། ལྟ་མ་ཐུབ་ཡས་ཅིག་འདུག་ལབ་ཀྱི་འདུག་སྤྱིར་བཏང་གི་ད་ལྟ་རང་ལུས་མེར་སྲེག་སྐོར་ལ་བྱེད་དུས་ག་ལ་ངས་ག་ཅེ་དེ་ཁོང་ཚོ་གི་གང་ཡིན་ཟེར་ན་མང་པོ་ཅིག་གིས་འདི་བཟོ་ཡས་ཐབས་ཤེས་བཏང་ཤག་ད་ལྟ་བར་དུ་བྱུང་རྒྱུ་ཚང་མ་གི་སྒྲུང་འདི་རྡོག་རྡོག་བྱས་ནས་སྟོན་ཡས་ཐབས་ཤེས་བཏང་འདུག་ག་ལ་མི་མགོ་ཚོས་ཡས་ཁག་པོ་བྱེད་ཀྱི་འདུག་གང་ཡིན་ཟེར་ན་མི་རེ་ལ་སྒྲུང་རེ་རེ་རེད། དཔེར་ན་150་གི་བྱེད་ཕྱོགས་ཀྱི་བཏང་བ་ན་རེ་ལ་སྐར་ཆ་ཕྱེད་ཀ་མ་གཏོགས་ཆུ་ཚོད་གཅིག་གི་བཟོས་ན་སྐར་ཆ་ཕྱེད་ཀ་མ་གཏོགས་ཐོབ་ཐང་ཡོད་མ་རེད་བ། ད་ལྟ་ངས་ག་ཅེ་དེ་མི་ཚང་མའི་ནང་ནས་གཅིག་བསྒྲུགས་ནས་སྒྲུང་བཟོས་འདུག་ག་ནི། འདི་གི་མཐོང་རྒྱ་ཆེ་ཞིག་འདུག་ལ། རེད་རེད། ད་ཅིག་འོན་ཏེ་བྱས་ནས་ཚང་མས་ཀྱི་དང་པོ་ཅིག་ལྟ་ག་ཡོང་ཡ་དང་པོ་ཏིས་ཅིག་འདི་བྱེད་ཀྱི་འདུག་ཞེད་སྣང་ཅིག་དང་འཚེར་སྣང་ཅིག་བྱེད་ཀྱི་འདུག་སྟེ། ཡིན་ནའི་ལྟ་ཚར་དུས་ག་ལ་དེ་མང་པོ་ཅིག་གིས་ང་ལ་ཏིས་ཅིག་དབྱིན་ཇི་ད་ལྟ་subtitle་ལབ་ཀྱི་རེད། subtitle་ཏིས་ནོར་འདུག་མ་གཏོགས་འདི་བཟོ་བཅོས་ཤིག་རྒྱག་གནང་ན་མ་གཏོགས་གཞན་པ་འགྲིག་གི་དཔེ་ཡག་པོ་བཟོས་ལགས་ཤག་ཡག་ཐག་ཆོད་བྱུང་ཤག་གློག་བརྙན་ལགས་ངས་ཀྱིས་ལྟ་གི་བྱུང་། ངས་ཀྱིས་ཧ་ལམ་ཐེངས་མ་གཉིས་བལྟས་པ་ཡིན། ད་འདི་ད་ད་ལྟའི་ཆར་ཁྱོད་རང་ད་འདི་བྱང་ཨ་རི་དང་ད་ག་ནང་བཞིན་པ་འདི་ཡུ་རོབ་ཁུལ་གྱི་ད་བོད་རིགས་ཀྱི་ཅིག་བོད་རིགས་མང་ས་གི་ས་ཁུལ་ཐོག་ཅིག་བསྟན་གནང་གི་ཡོད་ས་རེད། ད་མ་འོངས་པ་ལ་ཡང་འདི་ས་གནས་ག་པར་ག་པར་བསྟན་རྩིས་ཡོད་ན་དེ་ཅིག་ད་ལྟ་ང་སང་ཉིན་ད་ཝ་ཤིང་ཊོན་བྱས། དེ་ནས་འདི་རྗེས་ལ་ནིའུ་ཡོག་བྱས། བོ་སི་ཊོན་བྱས། དེ་ནས་མི་ནི་སོ་ཊ་བྱས། ད་ཀ་ལི་ཧྥོར་ནི་ཡ་བྱས། ད་ཨ་རིའི་ནང་ལ་འདི་ཅིག་ད་ལྟ་བདུན་ཕྲག་ལྔ་རིང་བྱས་བྱས། དེ་འདི་རྗེས་ལ་ང་ད་ཡུ་རོབ་ནང་ལ་མང་པོ་ཅིག་ཡོད། སྤྱི་ཟླ་གཉིས་པ་གསུམ་བར་དུ་དེ་འདྲའི་འདྲ་བོ་ཅིག་ཡོད། ཡིན་ནའི་ད་ལྟ་མ་འདྲ་དེ་ད་ལྟ་ངའི་ཧྥི་ལིམ་གཞན་པ་དང་ག་རེ་བྱུང་སོང་ན། ངས་གཞན་པ་དེ་ཚོ་ཕལ་ཆེར་ཐེངས་མ་300་སྒང་ལ་བཏོན་ཡོད། འཛམ་གླིང་གང་ས་ལ། ཡིན་ནའི་ད་ལྟ་བར་དུ་ང་བོད་པའི་གི་ཅིག་སྐད་བཏང་རྒྱུ་ཅིག་དང་བོད་པའི་ཚོགས་པ་གི་སྐད་བཏང་རྒྱུ་དང་གྲ་སྒྲིག་བྱེད་རྒྱུ་ཅིག་དེ་འདྲ་བྱུང་མ་སོང་། ལགས་རེད་ལགས་རེད། ད་ད་ལྟ་དེ་ལ་ང་ད་ད་ལྟ་བཏོན་ཚར་རྒྱུ་ནང་ལ་ཕལ་ཆེར་ཐེངས་མ་20་བཏོན་ཡོད་ན། ཐེངས་མ་18་འདྲ་བོ་ཅིག་ད་བོད་པའི་གི་གྲ་སྒྲིག་བྱས་སོང་། ལགས་རེད་ལགས་རེད། དེ་བཞིན་ང་དེ་ཅིག་ད་ནས་ད་གསར་པ་འདྲ་བོ་ཡིན་དེ་འདི་སེམས་པ་དགའ་བོ་འདྲ་བོ་བྱུང་། གང་ཡིན་ཟེར་ན། སྤྱིར་བཏང་མི་གིས་ལབ་ཀྱི་འདུག་ཕ་མ་གིས་ལབ་མྱོང་། ནང་ལོགས་ལ་ཡག་པོ་བྱེད་དང་ཕྱི་ལོགས་གོ་གི་ལབ་དེ། ད་ང་དེ་སི་དགུ་ཤུ་ལོ་རྒྱུ་འདྲ་བོ་ཆགས། ཕྱི་ལོགས་ཀྱི་གོ་ད་ནང་ལོགས་གཞི་ནས་གོ་གི་འདུག་ཡིན་ནའི་ད་ལན་འདི་ལ་ཁ་སང་བྱམས་པ་ལགས་ད་ལྟ་Buddhist Film Festival Amsterdam ལ་སྐད་ཆ་བཤད་དུས་ག་ལ་ཁོ་རང་གིས་གསུང་གི་འདུག་ཁྱོད་རང་རྒྱ་གར་ལ་འགྲོ་རོགས་གྱིས། སློབ་གྲྭ་གང་སར་སྟོན་རོགས་གྱིས་ལབ། ད་ང་དམིགས་བསལ་ཨ་རི་ཡོང་དགོས་ཡའི་རྒྱུ་མཚན་དང་སྤྱིར་བཏང་ཡུ་རོབ་འགྲོ་དགོས་ཡའི་རྒྱུ་མཚན་དེ་ག་རེ་ཡིན་ལབ་ན། གཅིག་ད་བོད་པར་སྟོན་ཡས་ཅིག་བྱས། གཉིས་པ་དེ་ང་རྒྱ་གར་གང་སར་འགྲོ་དུས་ག་ལ་ང་ལ་འགྲོ་སོང་ཞེ་པོ་ཞིག་འདུག་ལགས་རེད། གང་ཟེར་ལས་བྱེད་གླ་དགོས་རེད། ང་ཚོ་གཞིས་ཆགས་རེ་ལ་སྟོན་ཡས། སློབ་གྲྭ་རེ་ལ་སྟོན་བྱེད་དུས་ག་ལ་ང་ཚོ་འགྲོ་སོང་དང་ཚང་མ་བྱེད་དུས་འདི་གི་ང་ད་ལྟ་ཞལ་འདེབས་མ་སོང་ན་ད་fundraising དེ་བྱེད་ག་སླེབས་པ་ཡིན། ལགས་སོ། ཨ་ནི་ད་དེ་ད་ལྟ་གློག་བརྙན་གསར་པ་ཨ་མའི་བུ་དེ་ཡང་ཁྱོད་རང་ཅིག་གློག་བརྙན་དུས་སྟོན་ཁག་དེ་འདྲ་ད་ལྟ་film festival དེ་འདྲ་བསྟན་ཡས་ཀྱི་འཆར་གཞི་ཡོད་ན་དེ་འདྲ། དེ་འདྲ་འདུག་མང་པོ་ཡོད། ལགས་སོ། ད་ལྟ་ཁོ་རང་ཚོ་གི་ཚུར་འབྲེལ་བ་བྱས་ནས་ཁ་སང་པོ་ལན་གྱི་documentary film ཆེན་པོ་ཅིག་ལ་ཁོང་ཚོ་གི་ངའི་ཨ་ཅེ་དེ་ནམ་རྒྱུན་ན་film festival ཐེངས་མ་གཅིག་མ་སྟོན་གི་མ་རེད། ཁོང་ཚོ་ཐེངས་མ་གཉིས་བཏོན་ནས་སྐད་དེ་བས་ཁོང་ཚོ་གི་པོ་ལིཤ་ནང་བསྒྱུར་ནས་ད་ཚོད་ག་ལབ་དགོས་རེད། festival དེ་ནང་ལ་must see ལབ་ནས་ འདི་ཡིན་གཅིག་མིན་གཅིག་ལྟ་དགོས་ཡ་ཅིག་འདུག་ལབ་ནས་དེ་འདྲའི་རེ་ཊིང་སྤྲད་ཀྱི་ཡིན་ལབ་ནས་ཁོང་ཚོ་ཁ་སང་གི་དེ་འདྲའི་སླེབས་སོང་། དེ་ག་ལ་སྤྱི་བཏང་གི་ཕི་ལིམ་ཕེ་སི་ཊི་ཝལ་འགྲོ་ན་ཨེན་ཊྲེན་སི་སྤྲད་དགོས་རེད། ཁྱོད་རང་ཧ་གོ་གི་ཡོད་ཀྱི་རེད། ང་ལ་ཨེན་ཊྲེན་སི་མི་དགོས། ད་ཚོ་འདི་ག་ལ་ང་ཡོང་རོགས་བྱེད་ད། འགྲོ་སོང་དེ་ཚོ་སྤྲད་དགོས་འདྲ་ཞིག་ལབ་སོང་། ད་ང་སྤྱི་བཏང་གི་ང་རང་འགྲོ་རོགས་བ་ཏིས་ཡག་ག་འདུག་གང་ཡིན་ཟེར་ངས་ཁོང་ཚོ་གི་བོད་པའི་ཅིག་གི་བཟོ་འདུག་ག་ལ་འདི་གི་བསམ་ཚུལ་དང་འདི་འདྲ་བཤད་འདུག་ག་ལ་ང་སྤྱི་བཏང་ད་གཏིང་ཟབ་པོ་དང་འདྲ་ཞེ་པོ་ཡོན་ཏན་འདི་འདྲ་གང་ཡང་མེད་དེ། ཡིན་ནའི་ངས་ཀྱི་ང་རང་གི་སེམས་པ་ནང་ད་བ་ཅིག་བཤད་འདུག་མི་མང་པོ་ཅིག་གིས་དགའ་བོ་བྱེད་ཀྱི་འདུག་ལོ་ད་ལྟ་ཏན་ཏན་རེད་ཤག་དེ་སྤྱི་བཏང་སོ་སོའི་གི་གློག་བརྙན་དེ་ག་རེ་ཡིན་ནའི་ཅིག་སོ་སོའི་མི་རིགས་རང་གི་བཟོས་ན་ཅིག་དེའི་ནང་ལོགས་ལ་ཅིག་ག་རེ་ཡིན་ནའི་ད་དཔེ་ཆ་ཚང་བཟོ་ཐུབ་ཀྱི་འདུག་བ། ད་ང་ཚོ་ད་སྤྱི་བཏང་ང་ཚོ་བཙན་བྱོལ་ཡིན་ནའི་རེད། ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལྟ་དུས་ཙམ་པ་གློག་བརྙན་ཏོག་ཙམ་སྐད་གྲགས་ཆེ་ཆེ་མང་ཆེ་ཅིག་བཟོ་མཁན་ཅིག་བོད་པ་མ་ཡིན་པ་ཅིག་འདུག་ཙང་ནས་ག་དུས་ཡིན་ནའི་ང་རང་ཚོ་བོད་པ་ཅིག་ལྟ་དུས་ཙང་ནས་ཁོ་ཅིག་རྐྱང་རྐྱང་ཅིག་ཏན་ཏན་ཡོད་རེད་བ་ལ། ལོ་སྤྱི་བཏང་ལ་ཁྱེད་རང་གློག་བརྙན་དང་ད་ཨ་མའི་བུའི་ནང་ལོགས་ཅིག་གསལ་ཞིང་གསལ་བ་འདུག་ཡིན་ནའི་ད་རྡོ་རྗེ་ཚེ་རིང་དམ་པ་འདི་གི་ཨ་ནི་འདི་ཕ་མ་གཉིས་ཀྱི་ཅིག་ད་ཁོ་རང་གཉིས་ཀྱི་བུ་དེ་འདྲའི་བས་ད་རྒྱལ་ཁབ་ཀྱི་ཆེད་དུ་དེ་འདྲའི་བས་རང་ལུས་མེར་སྲེག་བྱེད་དུས་ཙང་ནས་ད་ཁོ་རང་གཉིས་ཅིག་ཚོར་བ་དང་དེ་འདྲའི་ག་རེ་བྱུང་འདུག་དེ། ཕ་མ་སུ་ཡིན་ན་ཁོ་རང་གཉིས་ཁ་སང་བཀའ་འདྲི་ཞུ་དུས་ངས་དེ་འདྲའི་དམིགས་ཡུལ་དེ་འདྲ་ཡིན་ལབ་ནས་ངས་ཕར་གསལ་པོ་ཞུས་ཡིན། དེ་ནས་ཁོ་རང་ཚོ་གིས་ནས་ད་ལྟ་གློག་བརྙན་ནང་གསུང་གི་རེད། ཁོ་རང་བྱེད་ཕྱོགས་དེ་ཁོ་རང་ལ་མོ་རང་ཚོ་ད་ག་ལབ་རེད། འགྲིག་ཡོད་པ་ཅིག་བྱས། ཡིན་ནའི་ད་དམིགས་ཡུལ་ནང་ལ་ད་ཁོ་རང་ཚོ་ད་ལྟ་སྡུག་བསྔལ་མྱངས་ཕྱོགས་དེ་ད་སེམས་པ་སྡུག་བསྔལ་བྱེད་དེ་ད་མི་སུ་གཅིག་ལ་མ་ཡོང་བའི་ཆེད་དུ་སྨོན་ལམ་དང་དེ་ནས་མ་བྱེད་རོགས་བྱེད་ལབ་ནས་ཕི་ལིམ་ནང་གསལ་པོ་ཞེ་པོ་ཅིག་ལབ་ཡོད་རེད། ད་དེའི་རྒྱུ་མཚན་ལྟ་ནས་ང་གིས་བཟོ་ཡས་དང་ཆབ་སྲིད་པུ་ར་བྱེད་འདུག་ག་ལ་ཁ་སང་ཚར་འདུག་ག་ལ། ཁོ་ཚོ་ལ་བཏང་ཡིན། བཏང་ནས་ད་ལྟ་ཕི་ལིམ་གང་ཚ་བཏང་ཡོད་མ་རེད་དེ། ད་ལྟ་རཕ་ཀཊ་དེ་བཏང་འདུག་ག་ལ། དང་པོ་ཁྱོད་རང་ཚོ་གཟིགས་གནང་། དེ་ག་འདྲ་ལ་འདུག་དེ་དུས་བུ་མོ་དང་པཱ་ལགས་གཉིས་ལྡི་ལི་ལ་འདུག་ལྡི་ལི་ལ་ཡོད་འདུག་ག་ལ་ཨིན་ཊར་ནེཊ་ཨེག་སེ་སི་ཡོད་འདུག་ག་ལ། ཁོ་ཚོ་བལྟས་ཤག་བལྟས་ནས་འགྲིག་ཐག་ཆོད་ཀྱི་འདུག་གལ་སྐྱོན་མི་འདུག་ཁ་ང་ཚོ་བརྒྱ་ཆ་100་མོས་མཐུན་ཡོད་ལབ་ནས་དེ་འདུག་ཕྱིན་དེ་ངས་ཡ། ལྟ་ཚར་འདུག་འགྲིག་གི་འདུག་ལབ་འདུག་དེ་འདུག་ཕྱིན་ནས་ད་ལྟ་ཨ་མ་ལགས་དང་གཞན་པ་ཚོ་བལྟས་ར་ཡོད་མ་རེད། ད་ཁྱེད་རང་གློག་བརྙན་ནང་ལོགས་ཡང་འདི་བཙན་བྱོལ་ནང་ལོགས་ཀྱི་མི་སྣ་གལ་ཆེན་པོ་དེ་འདྲ་མང་པོ་ཞིག་འདུག་བ། དཔེར་ན་ཆ་བཞག་ན་སྲིད་སྐྱོང་རེད། ད་ནང་བཞིན་པ་ད་འདི་རྒྱལ་བ་ཀརྨ་པ་རིན་པོ་ཆེ་འདུག་ཨ་ནི་བོད་གཞོན་ལྷན་ཚོགས་ཀྱི་ཚོགས་གཙོ་ད་ལྟ་བསྟན་འཛིན་འཇིགས་མེད་ལགས་འདུག་ཁོང་རྣམ་པ་ཚོ་འདི་གློག་བརྙན་ཁྱེད་རང་གི་འདིའི་ཆེད་དུ་ཆེད་མངགས་པར་བརྒྱབ་པ་ཞིག་རེད། འདི་ག་འདྲ་རེད། འདི་འགྲེལ་བཤད་ཞིག་སྐྱོན་དང་། སྲིད་སྐྱོང་ཁོ་རང་གིས་སྔོན་མ་ཨོ་སི་ཀྲེ་ལི་ཡ་ལ་ཅིག་བྱེད་དུས་དེ་ཕུ་ཊེཇ་དེ་བེད་སྤྱོད་བཏང་མི་འདུག་དེ་ང་ལ་གནང་སོང་། གང་ཡིན་ཟེར་ན་ཁོ་རང་ཚོའི་ག་ལབ་རེད། ད་བི་ཟི་ཞིག་ཡིན་འདུག་ག་ལ་ཁོམ་མ་སོང་། དེ་འདྲ་བྱས་ནས་ང་ཕུ་ཊེཇ་དེ་གནང་སོང་། བེད་སྤྱོད་བཏང་ཡིན་ལ། རྒྱལ་བ་ཀརྨ་པ་ངས་ནས་ཁོ་ད་ཨོ་ཕིས་དང་འབྲེལ་བ་བྱས་ནས་ཁོ་ཚོས་འགྲིག་གི་རེད་གསུངས་ནས་དེ་འདྲའི་དབང་ཆ་རུ་ད་ཆོག་མཆན་འདྲ་བོ་ཅིག་འགྲིག་གི་རེད་འདུག་གསུངས། དེ་ང་ཕ་གིར་འགྲོ་དུས་ག་ལ་རྒྱལ་བ་ཀརྨ་པ་དང་མཇལ་འཕྲད་བྱས་ནས་སྐད་ཆ་བཤད་ཡར་ཞུས་དུས་ག་ནས་དེ་ནས་འགྲིག་གི་རེད་གསུངས་ཏེ། ཡིན་ནའི་ད་རྒྱལ་བ་ཀརྨ་པ་ཐམས་ཅད་མཁྱེན་པ་རེད། ང་མ་སླེབས་སྔོན་ནས་ག་ལ་ཉི་མ་ཁ་ཤས་ཤིག་སྔོན་ནས་ད་ལྟ་ངེད་ཀྱི་བི་ཌི་ཡོ་དེ་རི་ཀོར་ཌིང་བྱས་ཤག་དེ་ཁོང་རིགས་ཀྱི་བྲེལ་བ་དེ་ཆགས་འདུག་དེ་ང་ལ་སི་དེ་ལ་དྲུང་ཡིག་དེ་གིས་ད་འདི་སུ་གཅིག་ལ་སྤྲད་ཡོད་མ་རེད། འདི་འཁྱེར་རྒྱུ་གཅིག་ལ་འདི་དོན་དག་གསལ་ཐག་ཆོད་ཡོད་ལ་འདི་གཅིག་བལྟས་པ་ཡིན་ཡང་ཧང་སང་ཡ་འདུག་དེ་ངེད་ཀྱི་དགོས་ཡ་ཏག་ཏག་བྱས། དེ་ནས་ད་ལྟ་གཞོན་ནུ་ཚོགས་གཙོ་ནི་ཁོ་རང་ཚོ་གིས་ང་ལ་དཔེ་རྒྱབ་སྐྱོར་ཡག་པོ་གནང་སོང་། ད་ལྟ་སྤྱི་བཏང་གི་ད་ལྟ་ས་གནས་ད་ལྟ་སྟོན་ས་མང་ཆེ་གཞོན་ནུ་གི་ཚོགས་པ་གི་སྐོར་ན་ད་འབྲེལ་བ་འདི་ཚོ་ཚང་མ་ཁོ་ཚོ་དབུས་རྒྱུན་ལས་ཡིན་བཏང་སོང་། དེ་ནས་དེ་བྱས་ནས་ད་ད་ལྟ་བར་དུ་ང་ཡག་པོ་ཆགས་སོང་ལ། ལགས་སོ། ད་ད་ལྟའི་ཆར་ཁྱོད་རང་ད་གློག་བརྙན་ས་གནས་ག་ས་ག་ལ་ཁྱོད་རང་ཏོག་ཙམ་ཕར་ཆེད་མངགས་ཕར་ཅིག་ཕེབས་བྱས་ན་ཏོག་ཙམ་བསྟན་གནང་གི་ཡོད་རེད། ད་འདི་མ་ཡིན་པའི་ཡང་ཁྱོད་རང་ཡང་དྲ་རྒྱའི་སྒང་ལ་བཞག་ནས་ཡང་ཅོག་རྗེས་མ་ཅིག་གི་ཡང་ཁེ་རེ་ཌིཊ་ཀར་དེ་འདྲ་དར་བྱས་ནས་ཡང་ཅིག་ལྟ་ཡས་ཀྱི་དེ་འདྲའི་གི་ཅིག་གི་འདུན་པ་དེ་འདྲ་གང་ཡོད་ཡིན་ན། དེ་འདྲ་གང་མེད། དངོས་གནས་ང་རང་ཡང་ཅིག་མཚམས་རེ་མཚམས་རེ་དངོས་གནས་ཐང་ཞེ་པོ་ཆད་ཀྱི་འདུག་གང་ཡིན་ཟེར་ན་དཔེར་ན་ད་ལྟ་སྤྱི་ཟླ་3པ་ནས་བྱས་ནས་ད་སྤྱི་ཟླ་ད་ཁ་སང་བདུན་ཕྲག་སྔོན་མ་དེ་ད་སྲིད་སྐྱོང་ཕ་གི་ལོན་ཌོན་ཕེབས་འདུག་མ་འདུག་དེ་ཉི་མ་དེ་ལ་ཝིག་ཨེན་ཌི་དེ་ལ་ང་ལྷོད་ལྷོད་བཞིན་ཅིག་བསྡད་ནས་ད་སྲིད་སྐྱོང་གི་བཀའ་སློབ་འདྲ་བོ་ཉན་དེ་འདྲ་བྱས་མ་གཏོགས། དེ་མ་གཏོགས་ད་ཡང་ན་གཟའ་སྤེན་པ་ཉི་མ་སི་ཊུ་ཌི་ཡོ་ནང་ལ་ཅིག་ཕི་ལིམ་འདི་ཚར་མ་ཚར་ནས་ཅིག་ལྷག་སོང་། འདི་རྗེས་ལ་ནི་ད་མི་དེ་ཚོ་གིས་ཧྥ་རན་སི་ཤོག་སུའི་ཙར་ལན་ཤོག་ལབ་འདུག་ག་ལ། ད་ང་གཟའ་སྤེན་པ་སངས་ལ་ལས་ཀ་ཚར་དུས་སྤེན་པ་ལ་ཕར་འཕུར། རེད། ཕ་གིར་བཏོན། གཟའ་ཉི་མར་ཚུར་ཡོང་ཡང་གཟའ་ཟླ་བ་ལས་ཀ་བྱེད་དེ་འདྲ་བྱེད་འདུག་ག་ལ། ང་གི་ཞེ་དྲག་ཡོང་གི་མི་འདུག་དངོས་གནས། ཡིན་ནའི་ད་ལྟ་ང་རང་གི་དམིགས་ཡུལ་འདྲ་བོ་ཅིག་དང་ད་ལྟ་སྙོབ་ཡས་ཅིག་ཡོད་རེད་བ། འདི་ད་ང་ཚད་བརྒལ་སོང་། དཔེ་མ་སྲིད་ཚད་བརྒལ་སོང་། ད་ཁྱེད་རང་གི་གློག་བརྙན་གསར་པ་ད་ལྟ་ཨ་མའི་བུ་འདི་ད་ད་ལྟ་ཏོག་ཙམ་བསྟན་དང་བསྟན་བཞིན་པ་རེད། འདི་བྱ་བ་ལམ་ལྷོང་ཡོང་བའི་གི་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐུགས་རྗེ་ཆེ། རྣམ་པ་ཚོ་ང་ཚོའི་ལས་རིམ་གཟིགས་པ་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་དུ་མཇལ།